མྱ་ངན་ལས་འདས་པའི་ལམ་ཡང་དག་ལ་འཇུག་པར་བྱེད་པ་དང་། འཇུག་ཟིན་པའི་ལམ་གོང་ནས་གོང་དུ་གོང་འཕེལ་དུ་གཏོང་བར་བྱེད་པ་ལ་ཡང་མི་རྟག་པའི་གི་སྒོམ་ལུགས་འདི་དང་མ་བྲལ་བ་ཅིག་སྒོ་ནས་བྱེད་དགོས་ཀྱི་ཡོད་པ་ཡིན་དུས། དེ་ནི་མཐར་ཕྱིན་པའི་གི་གྲོགས་བྱེད་ཀྱི་རེད་གསུངས་རེད། ཡང་མི་རྟག་པ་འདི་བསྒོམས་ན། དང་པོ་དད་པར་བྱེད་པའི་རྒྱུ་བྱེད། བར་དུ་བརྩོན་འགྲུས་རྩོམ་པའི་རྐྱེན་བྱེད། ཐ་མ་ཤེས་རབ་བྱེད་པའི་གྲོགས་བྱེད་ཀྱི་རེད་གསུངས་རེད། མི་རྟག་པ་འདི་སྒོམ་ལུགས་ཡག་པོ་ཅིག་ཡོད། མི་རྟག་པ་འདི་རྟོགས་པ་མངོན་དུ་གྱུར་བསྡད་ཡོད་ན། དེའི་རྒྱུད་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་ལྟ་བུ་དང་དཀོན་མཆོག་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ལ་དད་པ་དེ་ཡིད་ཆེས་དེ་ངང་ངམ་ཤུགས་ཀྱིས་ཀྱི་མི་ཤེས་ཐབས་མེད་ཙམ་རེད་དེ་ཡོད་རེད། དེ་ཡིན་དུས་ངང་ངམ་ཤུགས་ཀྱིས་དད་པ་བྱེད་པའི་རྒྱུ་བྱེད་ཀྱི་རེད་གསུངས་རེད། དད་པ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། དད་ས་བྱེད་པའི་གི་ལམ་བཙལ་དགོས་ཀྱི་རེད། དམ་པའི་ཆོས་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་བྱེད་པ་ལ་དེ་ནི་བརྩོན་འགྲུས་ཡོད་དགོས་རེད་མ་གཏོགས་བརྩོན་འགྲུས་མེད་ན་མཐའ་རབ་ཏུ་ཕྱིན་གྱི་མ་རེད། དེ་ཡིན་དུས་དེ་ནི་བར་དུ་བརྩོན་འགྲུས་རྩོམ་པའི་གི་རྐྱེན་དེ་ཡང་དེ་ནི་མི་རྟག་པ་སྒོམ་པ་འདི་བྱེད་ཀྱི་རེད་གསུངས་རེད། ཐ་མ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མཐའ་རབ་ཏུ་ཕྱིན་ཏེ་ཤེས་རབ་ཀྱི་ཕར་ཕྱིན་ལ་ཡོངས་སུ་ལྡོངས་ཏེ། ཤེས་རབ་ཀྱི་ཕར་ཕྱིན་ཀུན་གྱི་གཙོ་བོ་སྟེ་ཟག་པ་མེད་པའི་ཡེ་ཤེས། ཡེ་ཤེས་ཀྱི་ཕར་ཕྱིན་འོ་དེའི་ངོ་བོ་ལ་ལྡོང་ཐུབ་དགོས་པ་ཅིག་ནི་དེ་ལྡོང་བྱེད་བཅུག་པའི་གི་རྐྱེན་དེའང་དེ་ནི་ད་ལྟ་མི་རྟག་པ་སྒོམ་པའི་བློ་འདི་གིས་བྱེད་ཀྱི་རེད་གསུངས་རེད། དྲུང་ཆེ། ཡང་མི་རྟག་པ་འདི་སྒོམ་ཞིང་རྒྱུད་ལ་ཡོངས་སུ་ཤེས་ན། མི་རྟག་པ་སྒོམ་ལུགས་འདི་རྒྱུད་ལ་ཤེས་ན། དང་པོ་ཆོས་འཚོལ་བའི་གི་ཆོས་སྒྲུབ་པ་བྱེད་པ་དང་ཆོས་འཚོལ་བ་བྱེད་པའི་གི་དེ་ནི་རྐྱེན་བྱེད་ཀྱི་རེད་གསུངས་རེད། མི་རྟག་པ་སྒོམ་ལུགས་རྩ་ནས་མེད་ན་འཁོར་བ་ལ་ཞེན་པ་ལོག་ཐུབ་ཀྱི་མ་རེད། འཁོར་བ་ལྡོག་མ་ཐུབ་སོང་བ་ཡིན་ན་དམ་པའི་ཆོས་ལ་འཇུག་ཐུབ་ཀྱི་མ་རེད་བ། དེའི་ཕྱིར་རྩ་ནས་དང་པོ་དམ་པའི་ཆོས་ལ་འཇུག་པ་དང་དམ་པའི་ཆོས་འཚོལ་བ་བྱེད་པའི་རྒྱུ་བྱེད། བར་དུ་ཆོས་སྒྲུབ་འོས་པའི་གནས་སྐབས་ན་མི་རྟག་པ་སྒོམ་ལུགས་འདི་མེད་ན་ཡང་སང་ཉིན་སྒྲུབ་གནངས་ཉིན་སྒྲུབ་བསམ་པ་ལྟ་བུའི་སྟོབས་ཀྱི་སྒོ་ནས་ཐོ་ཁོག་ཏུ་འགྲོ་གི་རེད། དེ་ཡིན་དུས་བར་དུ་ཐོ་ཁོག་ཏུ་མི་འགྲོ་བར་ཆོས་སྒྲུབ་པ་བྱེད་པའི་གི་རྐྱེན་བྱེད་ཀྱི་རེད་གསུངས་རེད། ཐ་མ་ཆོས་མཐར་ཕྱིན་པའི་གི་དེ་ནི་གྲོགས་ཡང་མི་རྟག་པ་སྒོམ་པ་འདི་གིས་བྱེད་ཀྱི་རེད་གསུངས་པ་རེད། མི་རྟག་པ་རྟོགས་པའི་བློ་འདི་དང་བྲལ་སོང་ན་ཡང་ཆོས་མཐར་ཕྱིན་མ་ཚར་བའི་སྔོན་ནས་ཡང་འདི་ལས་ལྡོག་འགྲོ་བའི་གི་ཕྱིར་ལྡོག་པའི་གི་ཉེན་ཁ་ཡོད་བསྡད་པ་ལྟ་བུ་དེ་འདྲའི་ཅན་གྱི་རེད། བར་དུ་གཅོད་པའི་གི་བར་གཅོད་འཇུག་པ་བྱེད་པའི་གི་གོ་སྐབས་ཡོད་པ་རེད། དེ་མི་རྟག་པ་སྒོམ་ལུགས་འདི་རྒྱུན་ཆགས་སུ་རང་རྒྱུད་ལ་རྣལ་མར་གནས་པ་ཅན་གྱི་ཡིན་ན་ནི་དེ་ནི་དམ་པའི་ཆོས་ལ་ཕྱིར་ལྡོག་བྱེད་བཅུག་པའི་གི་རྐྱེན་དང་བར་ཆད་ག་འདྲ་འཕྲད་སོང་ན་བར་ཆད་དེ་གི་ཕྱིར་ལྡོག་ཐུབ་ཀྱི་མ་རེད། བར་ཆད་འཇུག་པའི་གོ་སྐབས་རག་གི་མ་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་གང་ཡང་མི་རྟག་པ་འདི་སྒོམ་ཞིང་རྒྱུད་ལ་ཤེས་ན་ནི་དང་པོ་གོ་ཆའི་བརྩོན་འགྲུས་རྩོམ་པའི་གི་རྒྱུ་བྱེད། བར་དུ་སྦྱོར་བའི་བརྩོན་འགྲུས་རྩོམ་པའི་གི་རྐྱེན་བྱེད། ཐ་མ་ཕྱིར་མི་ལྡོག་པའི་བརྩོན་འགྲུས་རྩོམ་པའི་གི་གྲོགས་བྱེད་ཀྱི་རེད་གསུངས་རེད། ད་བརྩོན་འགྲུས་རྣམ་པ་གསུམ་ཡོད་རེད། བརྩོན་འགྲུས་ཀྱི་ཕར་ཕྱིན་བརྩོན་འགྲུས་རྣམ་པ་གསུམ་པོ་དེ་གི་དང་བྲལ་ན་ཆོས་དང་འཇིག་རྟེན་ག་རེ་བྱ་བ་བྱས་པ་ཡིན་ན་བརྩོན་འགྲུས་འདི་དང་བྲལ་ཚར་ནས་བཟུང་སྟེ་བྱ་བ་མཐར་ཕྱིན་རྒྱུ་རྩ་ནས་མེད་པ་རེད་བ། དེ་ཡིན་དུས་རྩ་ནས་བརྩོན་འགྲུས་དང་པོ་ལ་ཡང་དེ་ནས་བརྩོན་འགྲུས་དེ་ལ་ཕར་དབྱེ་དགོས་པ་ནི་དང་པོ་གོ་ཆའི་བརྩོན་འགྲུས་གསུང་གི་རེད། གོ་ཆའི་བརྩོན་འགྲུས་ཟེར་དུས་དམ་བཅའ་བཞག་འོང་རེད། ངས་ལས་ཆོས་འཇིག་རྟེན་གང་གི་ལས་བྱེད་ཀྱི་ཡོད་ན་འདི་ལས་དེ་ད་འབྲས་བུ་ཐོབ་མ་སོང་བར་དུ་ངས་རྩ་བ་ཉིད་ནས་བློས་མི་གཏོང་བསམ་པ་ལྟ་བུ་དང་ང་ཅི་མི་དགོས་ཅི་རེད་སོང་ན་བྱ་བ་འདི་ལ་འཇུག་གི་ཡིན། བྱ་བ་འདི་ངས་སྒྲུབ་ཀྱི་ཡིན་ཟེར་ཏེ་དམ་བཅའ་བཞག་དགོས་པ་དེ་ལ་གོ་ཆའི་བརྩོན་འགྲུས་ཟེར་གྱི་ཡོད་རེད། དེའི་བརྩོན་འགྲུས་ཙམ་ཞིག་གྱུར་པ་དེ་ལའང་ཚེ་མི་རྟག་པ་ཡིན་པ་ཤེས་པའི་རྒྱུ་མཚན་གྱི་སྒོ་ནས་དམ་པའི་ཆོས་སྒྲུབ། དམ་པའི་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་བྱེད་པའི་གི་ཆེད་དུ་ལ་དེ་ནི་གོ་ཆ་བགོ་བའང་དམ་བཅའ་བཞག་པའི་གི་བརྩོན་འགྲུས་དེའང་དགོས་ཀྱི་རེད་གསུངས་རེད། དམ་བཅའ་བཞག་ཟིན་པ་ཙམ་གྱིས་ཕན་གྱི་མ་རེད། བར་དུ་སྦྱོར་བའི་བརྩོན་འགྲུས་དགོས་ཀྱི་རེད། སྦྱོར་བ་ཟེར་མཁན་དེ་བྱ་བ་དངོས་སུ་ད་ཆོས་འཇིག་རྟེན་གང་གི་བྱ་བ་ཡིན་ན་བྱ་བ་བྱེད་བཞིན་པའི་སྐབས་སུ་ལུས་ངག་ཡིད་གསུམ་གྱི་ཅི་ཐུབ་ཐུབ་ཀྱི་སྦྱོར་ཞིང་ཅི་ཐུབ་ཐུབ་ཀྱི་བྱ་བ་བྱེད་བཞིན་པའང་བརྩོན་བཞིན་དུ་སྒྲུབ་བཞིན་པའི་སྐབས་སུ་དེ་ནི་གེགས་དང་བར་ཆད་དཀའ་ངལ་ན་ཚ་གདོན་བགེགས་རྐྱེན་ངན་ལ་སོགས་པ་ཅི་ལྟར་འཕྲད་ན་ཡང་བློས་རྩ་ནས་མི་གཏོང་བའི་དེ་ལ་ནི་སྦྱོར་བའི་གི་བརྩོན་འགྲུས་རྟག་སྦྱོར་གྱི་བརྩོན་འགྲུས་ཟེར་གྱི་ཡོད་རེད། དེ་ལྟ་བུའི་བརྩོན་འགྲུས་དེ་ཡོད་ན་བྱ་བ་གང་བྱས་པ་ཐམས་ཅད་མཐར་ཕྱིན་གྱི་རེད། དེ་འདྲའི་མེད་ན་དཀའ་ངལ་ཕྲན་བུ་འཕྲད་ཡོང་དུས་ད་ཉོག་སོང་ན་སོང་ཚ་སོང་ལྡན་སོང་གནམ་བདེ་ཁྱི་ཤོར་སོང་ཟེར་གྱི་ནི་དེ་ནི་སྔོན་མ་ཅིག་དམ་བཅའ་བཞག་པ་ཙམ་གྱིས་ཕན་གྱི་མ་རེད་བ། སྦྱོར་བའི་བརྩོན་འགྲུས་མེད་པའི་རྒྱུ་མཚན་ཡིན་དགོས་ནི་དཀའ་ངལ་ཕྲན་བུ་འཕྲད་ཡོང་དུས་དེའི་རྐྱེན་དབང་དུ་ཤོར། དེ་ནི་བྱ་བ་རྒྱ་ཆེན་པོ་དང་གཏིང་ཟབ་པ་དང་རྩ་ཆེ་བའི་གི་དོན་དག་ཐམས་ཅད་ཡང་དེ་བློས་གཏོང་བྱེད་དགོས་ཀྱི་རེད། དེ་ལྟ་བུ་བློས་གཏོང་མི་ཐུབ་པ་དེ་ལ་སྦྱོར་བའི་བརྩོན་འགྲུས་ཟེར་གི་དེ་བྱེད་བཞིན་སྤྱོད་པའི་རྐྱེན་བྱེད་ཀྱི་རེད་གསུངས་རེད། དེ་ནས་མཐའ་མ་ལ་ཕྱིར་མི་ལྡོག་པའི་གི་བརྩོན་འགྲུས་གསུངས་ཏེ། ད་ཕྱིར་མི་ལྡོག་པ་ཟེར་མཁན་དེ་འབྲས་བུ་འདི་དང་བྱ་བ་ཆོས་འཇིག་རྟེན་གྱི་བྱ་བ་ག་རེ་སྒྲུབ་གི་ནི་འདི་གི་གྲུབ་འབྲས་དེ་མངོན་དུ་བྱས་མ་ཚར་བར་དུས་དེ་སྲིད་དུ། སྡུག་བསྔལ་དཀའ་ངལ་འདྲ་པོ་ཅི་མི་དགོས་ཅི་མྱོང་ན་ཡང་ཐམས་ཅད་མཚུངས་པ་ངས་ཁྱད་གསོད་བྱས་ནས་ཕར་གཡུགས་ནས་བློས་གཏོང་བྱས་ནས་ཡ་ཁོ་རང་མི་བྱེད་ནས་ང་རང་གི་སྒྲུབ་རྒྱུ་ཅན་གྱི་ཆོས་འདི་ནི་རང་གི་འཇོན་ན་སྲོག་དང་མཉམ་རྒྱུ་ཅན་གཏོང་ན་སྲོག་དང་མཉམ་གཏོང་བྱེད་པ་ཅིག་མ་གཏོགས་ཅི་བས་བློས་རྩ་ནས་གཏོང་མི་ཐུབ་པ་ཅན་དེ་ལ་ད་ཕྱིར་མི་ལྡོག་པའི་བརྩོན་འགྲུས་ཟེར་བརྩམས་པ་ལྟ་བུ་འོ་དེ་འདྲའི་ཅན་གྱི་རེད། དེ་འདྲའི་ཅིག་ཡོད་ན་དེ་འབྲས་བུ་ལ་མཐའ་གཅིག་ཏུ་འབྱོར་འགྲོ་གི་རེད་གསུངས་རེད། དེ་ལྟ་བུ་གི་བྱེད་བཞིན་སྤྱོད་པའི་གི་དེ་ནི་རྐྱེན་བྱེད་ཀྱི་གྲོགས་བྱེད་ཀྱི་རེད་གསུངས་རེད་གསུངས་ཤེས། དེ་ནང་བཞིན་གཅིག་གི་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་ཀྱང་། མི་རྟག་པ་འདི་རྒྱུད་ལ་རང་གིས་ཤེས་ན། དང་པོ་ཆོས་ལ་འཇུག་པའི་གི་རྒྱུ་ཞིག་གི་རེད། བར་དུ་བརྩོན་འགྲུས་རྩོམ་པ་བྱེད་པའི་གི་དེ་ནི་ལྕག་འདེད་བྱེད་ལྟ་བུ་ཞིག་བྱེད་གི་རེད་གསུངས་རེད། མི་རྟག་པའི་གི་བློ་འདི་ཡོད་སོང་ན་ཙམ་དམ་པའི་ཆོས་ལ་ངེས་པར་དུ་འཇུག་བཅུག་གི་རེད་གསུངས་རེད། འཇུག་བྱེད་ཀྱི་རྒྱུ་རེད། འཇུག་ཚར་བའི་རྗེས་སུ་ཡང་མི་རྟག་པ་སྒོམ་པ། མི་རྟག་པ་རྟོགས་པའི་ལྟ་བ་དང་མི་རྟག་པ་དྲན་པའི་དྲན་ཤེས་འདི་རང་རྒྱུད་ལ་ཡོད་གསུངས་པ་དེ་ཡོད་ན་མི་རྟག་པ་རེ་རེ་དྲན་ཡོང་དུས། འོ་ད་བྱ་བ་དེ་གཅིག་མ་གཏོགས་མ་བྱས་ན་འགྲིག་གི་མ་རེད་ཟེར་ནས་སྐྱ་བཙན་རེ་རེ་ལྐོག་ལ་བཤད་བསྡད་པ་ནང་གི་རྒྱུག་ལྕག་བཤད་བསྡད་པ་ནང་གི་ཅིག་མི་རྟག་པའི་འདུ་ཤེས་རེ་རེ་རང་རྒྱུད་ལ་དྲན་པ་དང་ཅིག་སེམས་ལ་ཚ་ཆུ་རྒྱུག་ནས་དམ་པའི་ཆོས་ལ་ཡང་བསྐྱར་བརྩོན་དུ་དགོས་གི་ཡང་བསྐྱར་ཅིག་གི་ཅིག་ཤུགས་རྒྱག་རྒྱུ་མེད་ན་མ་གཏོགས་རྒྱག་དགོས་པ་འདྲ་བོ་ཤུགས་སྣོན་རྒྱག་རྒྱུ་གི་དོན་དུ་ལ་དེ་ནི་སྐུལ་བྱེད་གྱུར་པའི་གི་ལྕག་ཞིག་གི་རེད་གསུངས་རེད། མཐའ་འོད་གསལ་ཆོས་སྐུ་མངོན་དུ་དགོངས་པ་མངོན་དུ་ཐོབ་བྱེད་གྱུར་པའི་གི་རྒྱུ་ཡང་ད་མེད་དུ་མི་རུང་བ་འདི་རེད་གསུངས་རེད། ཆོས་སྐུ་ཐོབ་པར་བྱེད་པ་ཞེས་ཐོབ་པར་བྱེད་གསུངས། རྒྱུ་མཚན་དེས་ན་མི་རྟག་པའི་གི་འདུ་ཤེས་འདི་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་ནི་མ་སྐྱེས་ན་ཆོས་ཞུ་ལོ་དང་བྱེད་ལོ་ཇི་ཙམ་བྱས་ཀྱང་མཐའ་ཆོས་སྒྲིབ་ཀྱི་ནི་རྒྱུར་འགྱུར་བ་ཡིན་ཏེ་དམ་པའི་གི་ཞལ་ནས་གསུངས་རེད། ད་དེ་ཡིན་དུས་མི་རྟག་པ་འདི་དངོས་གནས་ཅིག་ཁ་ཟས་ཙམ་གྱིས་མ་ཡིན་པར་ཞེ་ཐག་ཆོད་པ་ཅིག་གི་རང་གི་སེམས་ཁོང་རུས་པའི་གཏིང་ནས་ད་ཅིག་ཐག་ཆོད་པ་ཅིག་གི་ཚེ་མི་རྟག་པ་ཡིན་པ་གི་འདུ་ཤེས་འདི་སྒོམ་པ་རང་གི་རྒྱུད་ལ། སྒོམ་པ་མངོན་དུ་གྱུར་པ་ཅིག་དང་གོམས་པ་སྐྱེས་ཟིན་པ་ཅན་གྱི་རྒྱུད་ལ་མེད་ཕྱིན་ཆད་ལ་ཆོས་ཀྱི་ཞེ་ཡིན་ཟེར་ན་ཅིག་མི་ཁ་གང་མཛད་ཙམ་དང་མི་སྙན་ལ་ཅི་ཡག་འདྲ་བོ་ཅིག་མ་གཏོགས་གྱུར་པའི་གི་ཆོས་སྒྲུབ་པ་དེ་ཡང་དངོས་གནས་ཀྱི་ཞེ་ཆོད་པོ་ཅིག་གིས་ཆོས་ཀྱི་ཡོན་ཏན་ལྡན་པ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ག་རེ་ཟེར་གི་ཆོས་ཀྱི་ཡོན་ཏན། གཞུང་ན་དག་བྱེད་གྱུར་པ་དེ་ཆོས་ཀྱི་ཡོན་ཏན་དང་གཞུང་ན་དག་བྱ་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་ཟེར་གི་རོ། སྡིག་པའི་ཡོན་ཏན་དེ་ཆོས་དང་འཕྲད་ན་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་རེད། དེ་སྡིག་པའི་ཡོན་ཏན་དེ་མེད་པའི་སྡིག་པ་སྲིད་གི་མ་རེད། དེ་ཆོས་ཡིན་ན་ཡང་ཆོས་ཚད་དང་ལྡན་པ་ཡིན་ན་ཆོས་ཀྱི་ཡོན་ཏན་དེ་དགོས་གི་རེད། ཆོས་ཀྱི་ཡོན་ཏན་དེ་སྦྱོང་བྱེད་སྡིག་པ་སྦྱོང་བྱེད་ཀྱི་ནུས་པ་དེ་རེད། དེ་མི་རྟག་པའི་འདུ་ཤེས་འདི་སྒོམ་བློ་ཕྱིན་ཅི་མ་ལོག་པ་དེ་ཡང་དག་པ་ཅིག་མེད་ནས་བཟུང་དེ་ལ་ཆོས་བཤད་ཚད་ཐམས་ཅད་ཡང་ཅིག་ཆོས་ཀྱི་བྱེད་ལོ་ཙམ་དང་ཞུ་ལོ་ཙམ་ཐོས་ལོ་ཙམ་གྱི་སྒྲུབ་ལོ་ཙམ་གྱི་རེད་མ་གཏོགས་ཅིག་དངོས་གནས་ཆོས་ཀྱི་ཡོན་ཏན་གྱུར་པའི་གི་སྡིག་སྒྲིབ་སྦྱོང་བའི་ནུས་པ་དེ་དེ་བྱུང་ཐུབ་ཀྱི་ཡོད་མ་རེད། ཞེ་ཐག་པོ་ཞེ་ཆོད་དམ་པོ་ཅིག་བྱུང་ཐུབ་ཀྱི་ཡོད་མ་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས་དེ་མི་རྟག་མཆོག་ཏུ་གྱུར་པ་བྱས་ན་ཆོས་ཞུ་ན་ཡང་ཞུ་གོ་ཆོད་ཀྱི་རེད། ག་རེ་གསུངས་སོང་ཟེར་ན་ཏག་ཏག་ཁོ་ལ་ལབ་ཡ་ཡོད་རེད། ག་རེ་སྒྲུབ་ན་སྒྲུབ་གོ་ཆོད་ཀྱི་རེད། ཉན་ན་ཉན་གོ་ཆོད་ཀྱི་རེད། དེ་བཤད་ན་བཤད་གོ་ཆོད་ཀྱི་རེད་གསུངས་རེད། དེ་མ་གཏོགས་གྱུར་པའི་གི་དེ་ནི་མི་རྟག་པའི་འདུ་ཤེས་ནི་མེད་ཚར་དུས་ཙང་ནས་དེ་ནི་ཆོས་ཞུ་ལོ་སྤྲོ་ལོ་བྱས་པ་དེ་གི་ཆོས་སྒྲིབ་ཁོ་ཟད་ཀྱི་རྒྱུ་རེད། ད་ཆོས་སྒྲིབ་ཁོ་གསུང་མཁན་དེ་ནི་ད། དཔལ་སྤྲུལ་རིན་པོ་ཆེ་གིས་འོག་ནས་མར་ལ་སླེབས་ཀྱི་རེད་ཅེས་གོང་ནས་གསུངས་སོང་བ་ཡ། ད་ཆོས་སྒྲིབ་ཟེར་མཁན་དེ་ཁོ་ཚར་ནས་བཟུང་སྟེ་དེ་བདུད་ཞུགས་ཟིན་པ་དང་གཅིག་པ་རེད། ད་དེ་ལ་སྣེ་གཅིག་སངས་རྒྱས་ཤཱཀྱ་ཐུབ་པ་སྲས་གཙོ་རེ་ཕེབས་ན་ཅི་གང་ཞིག་རྒྱུ་ཡོད་མ་རེད། ཆོས་སྒྲིབ་ཀྱིས་ཁོ་ཚར་དུས། དེ་ཡིན་དུས་ཙང་ནས་སྡིག་ཅན་ཆོས་ཀྱིས་ཐུབ་ཀྱང་ཆོས་སྒྲིབ་ཆོས་ཀྱིས་མི་ཐུབ་གསུངས་བཞག་པ་དེ་རེད། ཨོ། གྱོང་པོ་སྣུམ་གྱིས་ཐུབ་ཀྱང་མར་ཁུ་མར་གྱིས་མི་ཐུབ་གསུངས་བཞག་རྒྱུ་ཅིག་དེ་ལྟ་བུ་ཅིག་འགྲོ་གི་རེད། དེ་འདྲ་བུ་གི་རྒྱུ་གཞི་རྒྱུ་འགྱུར་ཚུལ་དེ་ཕ་དམ་པའི་ཞལ་ནས་གསུངས་བཞག་འདུག་གསུངས་བཞག་ནས། བོད་ཀྱི་ཆོས་བྱེད་པ་ལ་ནི་ཤི་སྙམ་པ་ནི་སྐྱེ་རྒྱུ་མི་སྣང་བ་ལ། ལུས་པ་ནི་སྐྱེ་རྒྱུ་མ་མཐོང་། ལར་སེ་གོལ་གྱོན་ནས་ནོར་བསགས་པ་ལ་ནི། དགའ་ཚད་འདི་ནི་འཆི་བདག་གཤིན་རྗེ་ལ་ནི་ཟས་ནོར་འཇལ་བ་ཨེ་ཡིན་སྙམ་གསུངས་པ་རེད། ད་ཕ་དམ་པ་སངས་རྒྱས་རྒྱ་གར་པའི་བླ་མ་རེད། ཁོང་བོད་ལ་ཕེབས་ནས་ཁོང་བོད་དིང་རི་ས་ཆ་ལ་ཁོང་དགོངས་པ་མྱ་ངན་ལས་འདས་སོང་པ་ཅན་གྱི་རེད་བ། དེ་ཁོང་བོད་དིང་རི་ས་ཆ་ལ་བཞུགས་བོད་ལ་གནས་པའི་གནས་སྐབས་ན་ཁོང་གིས་གསུངས་པ་རེད། བོད་ཀྱི་ལུང་པ་འདི་ནི་ཆོས་པ་ཡིན་ཆོས་པ་ཡིན་བསམ་མཁན་འདི་ཚོ་ཐམས་ཅད་ཚེ་མི་རྟག་པ་སྒོམ་རྒྱུ་གི་བློ་དང་ཕར་བཀག་སྟེ་རང་གིས་རང་ལ་ཤི་སྣང་ཤར་རྒྱུ་གི་སྣང་བ་ཤི་སྣང་ཤར་མཁན་ནི་སུ་གཅིག་མི་འདུག་གསུངས་རེད། བོད་ཀྱི་ཆོས་པ་འདི་ཚོ་ལ་ཤི་རྒྱུ་རྩ་ནས་མེད་སྣང་ཤར། ལོ་རང་སྟོང་ཕྲག་དང་བརྒྱ་ཕྲག་ཁ་ཤས་ལ་ཤི་རྒྱུ་མི་དགོས་ན་རྒྱུ་རྩ་ནས་མེད་སྣང་ཤར་ནས་དེ་ཀྱི་ཁ་གི་མ་ཎི་འདོན་གིན་འདོན་གིན་ལག་གི་འཕྲེང་མ་བགྲང་གིན་བགྲང་གིན་འཆར་གཞི་ཐམས་ཅད་ནི་དེ་ནི་ལོ་རང་བརྒྱ་ཕྲག་ལ་ཡང་འདོན་རྒྱུ་གཅིག་གི་ཟ་གཅིག་འདུག་གཅིག་སྡོད་གཅིག་དེ་རྐྱང་རྐྱང་འཆར་གཞི་བཞག་འདུག་གི་ཡོད་རེད། དེ་ལྟ་བུའི་ཤི་སྣང་ཤར་མཁན་གྱི་ཆོས་པ་ནི་སྐྱེ་རྒྱུ་མི་འདུག་མཚན་མོ་གསུངས་པ་རེད། ལུས་པ་ནི་སྐྱེ་རྒྱུ་མི་འདུག་གསུངས་རེད། ཡིན་ན་ཡང་མ་ཤི་དེ་ལུས་བསྡད་མཁན་ནི་ཕལ་ཆེར་མི་འདུག་ལོ་བརྒྱ་ཕྲག་གཅིག་གི་ནང་ལོགས་ལ་ཡོད་པའི་མི་ཐམས་ཅད་ཤི་རྒྱུ་འབའ་ཞིག་པ་རེད། ལོ་བརྒྱ་སྐོར་གཅིག་གི་སྔོན་ནས་བྱུང་མྱོང་མཁན་གྱི་མི་དང་མ་ཤི་ལུས་མཁན་ནི་གཅིག་ཀྱང་རྐང་གཅིག་ཀྱང་མཐོང་རྒྱུ་མི་འདུག་བ་གསུངས་པ་རེད། དེ་ང་རང་ཚོ་གི་ལྟོས་དང་ཧ་གོ་གི་རེད་བ། ཡ་བོད་ལ་གསོག་འཇོག་དང་རྒྱུ་རྫས་དཔལ་འབྱོར་ལ་ཞེན་ཆགས་དེ་ཆེ་དགོས་ན་ང་ཚོ་བོད་པ་ཚོ་ཆེ་མཁན་འདྲ་ཕལ་ཆེར་ཡོད་མ་རེད་དེ། རྒྱུ་སྤྲང་ཤོས་ནི་བོད་པ་ཚོ་རེད། འོ་ད་ཚེ་ག་རེ་ཟེར་གི་རེད། འདུ་བྱེད་ནི་ལོ་རང་བརྒྱ་ཕྲག་སྟོང་ཕྲག་ལ་འདོན་མཁན་གྱི་དེ་ནི་དང་འདོད་རྐྱང་རྐྱང་བྱས་ནས་དེ་འདུ་བྱེད་བཟོ་འདུག་གི་མཁན་དེ་ནི་སྡུག་ཤོས་བོད་པ་ཚོ་རེད་དེ། ཚེ་ནི་ཐུང་ཤོས་བོད་པ་རེད། ནད་ནི་མང་ཤོས་བོད་པ་རེད། དེ་ནི་ག་རེ་རེད་འདུག་ལྟོས་དང་རེད་བ། དེ་ལྟ་བུའི་རྐྱེན་དུ་མ་ཤི་བསྡད་མཁན་ནི་སུ་ཡང་མི་འདུག་གསུངས་རེད། ཡིན་ནའང་ཤི་སྣང་ཤར་མཁན་ཡང་སུ་གཅིག་མི་འདུག་གསུངས་རེད། དེ་ཡིན་ན་ཡང་ཁ་ཤས་ཕར་ལྟ་དུས་སྒང་ལ་བླ་མ་དང་གྲྭ་པ་ཕྱིར་བལྟས་ན་ནི་ཅིག་གྲྭ་པ་ཇོ་སྲས་ཅན་གྱི་གོས་གོན། དེ་ནས་ལས་རྒྱུ་དེ་ནི་རྒྱུ་བསགས། ཁ་ཤས་དེ་ཚོང་བྱེད་ཀྱི་འདུག་ནོར་ལ་དགའ་གི་འདུག་ཡོད་ཚད་ཐམས་ཅད་ཟ་རྒྱུ་ཟ་མི་རག་ན་བསགས་རྐྱང་རྐྱང་དགའ། གོན་རྒྱུ་གོན་མི་རག་ན་གསོག་རྐྱང་རྐྱང་བཞག་མཁན་འདིར་ལྟ་གི་འདི་འདྲ། དེ་བོད་ཀྱི་སེ་གོས་གོན་ནས་ཆོས་གོས་གོན་བསྡད་མཁན་གྱི་ཅིག་གྲྭ་པ་ཨ་ནེ་སུ་ཡིན་ན་ཇོ་མོ་དང་ཇོ་སྲས་སུ་ཡིན་ན་འདི་སོགས་ཐམས་ཅད་ལས་སྟངས་འདིར་ལྟ་དུས་དཔེ་བལྟས་ན་ཕལ་ཆེར་སང་ཉིན་ཤི་ཚར་ནས་གཤིན་རྗེ་ཆོས་རྒྱལ་མཇལ་ཡོང་དུས་རྒྱུ་རྫས་འདི་སོགས་ཐམས་ཅད་ཁོ་འགྲོ་ཨ་ཁུ་ཆོས་རྒྱལ་ལ་མཇལ་རྟེན་དང་མཇལ་དར་བྱས་ནས་ཕུལ་གྱི་ཨེ་ཡིན་བསམ་པ་རེད། དེ་དེ་འདྲ་ཕུལ་ས་ཡོད་ན་ད་དེ་ཆོས་གསོག་ན་ཡང་འགྲིག་གི་འདུག་བ་གསུངས་རེད། ཨ་ཁུ་ཆོས་རྒྱལ་ལ་དེ་འདྲའི་གི་ངོ་འཇོག་བཤད་ས་ཅིག་མེད་ན་ནི་ཚེ་ཕྱི་མའི་བར་དོ་ཡོད་ན་ཁོ་ལ་འགྲོ་ས་མེད་ན་དེ་ཆོས་བསགས་བསྡད་ན་ཅི་ཕན་རེད་གསུངས་པ་རེད། རེད་ཨེ་ཡིན་སྙམ། ནོར་བཟང་བཟང་ཐམས་ཅད་ཚགས་བྱེད་ལུགས་དང་དམྱལ་བ་ལ་རྐང་མདུང་རྒྱབ་པ་ཨེ་ཡིན་སྙམ་གསུངས་པ་རེད། ནོར་བཟང་བཟང་ཐམས་ཅད་ཡར་བསགས་བེད་སྤྱོད་རྩ་ནས་རང་གིས་སྤྱོད་མི་རག་པ་མ་ཟད་གཞན་ལ་སྤྱོད་རྒྱུ་དེ་ཕར་བཞག་སྟེ་རང་གི་དོན་དུ་ལ་སྤྱོད་མི་ནུས་པ་ཚང་མ་གསོག་འཇོག་རྐྱང་རྐྱང་བོད་པའི་ཆོས་པ་ཐམས་ཅད་བྱེད་སྟངས་འདི་ལྟར་སང་ཉིན་དམྱལ་བ་ལ་འགྲོ་མི་དགོས་པ་ཨ་ཁུ་ཆོས་རྒྱལ་ལ་རྐང་མདུང་བརྒྱབ་ནས་རྩི་རྡོ་རྒྱག་རྒྱུ་ཅིག་ཨེ་ཡིན་གསུངས་པ་རེད། ཨེ་ཡིན་སྙམ། བོད་ཀྱི་ཆོས་པ་འདི་ཚོ་མཐོང་ན་དགོད་བྲོ་དགོད་རེ། དགོད་རེ་བྲོ་ཅེས་ཧ་ཧ་གསུངས་ནས་དེ་ནས་ཕ་དམ་པ་སངས་རྒྱས་ཀྱིས་དེ་འདྲའི་གད་མོ་ཁྲེལ་གད་གནང་འདུག་གསུངས། བོད་པའི་ཆོས་པ་ཐམས་ཅད་ལ་བལྟས་ནས་བྱེད་སྟངས་འདིར་བལྟས་ནས་ཆོས་གོས་ཀྱི་ལུས་ལ་གོན། འཇིག་རྟེན་འཁོར་བ་མཐའ་དག་སྒྲུབ། དེ་བྱེད་སྟངས་འདིར་བལྟས་ན་ཧ་ལས་པའི་གད་མོ་ཤོར་གི་འདུག་གསུངས་རེད། ཕྱི་དང་ནང་མ་མཚུངས་པ། ཕྱི་མི་མང་ནང་མི་མང་མ་ཡིན་པ། ཕྱི་བླ་མ་ལ་ནང་བླ་མ་མ་ཡིན་པ། ཕྱི་ཇོ་མོ་ལ་ནང་ཇོ་མོ་མ་ཡིན་པ་འདི་སོགས་མཐོང་དུས་དེ་གད་མོ་ཤོར་གི་འདུག་གསུངས་པ་ཅིག་འོ་དེ་རེད། དེ་ཡིན་དུས་ཐོས་པ་སུ་ཆེ། བོད་ཀྱི་ཆོས་པ་འདི་ཚོར་བལྟས་ན་ཐོས་པ་སུ་ཆེ་ནི་ང་རྒྱལ་ཆེ་གི་འདུག་སྒོམ་པ་སུ་བཟང་ནི་ཟས་ནོར་གསོག་གི་འདུག་དབེན་པ་སུ་བསྟེན་ནི་འདུ་འཛི་མང་གི་འདུག་རང་ཡུལ་གང་སྤོང་ནི་ངོ་ཚ་མེད་གི་འདུག་གསུངས་རེད། འོ་དེ་ཡིན་དུས་དེ་ཚོ་ཆོས་ལ་དྲེགས་པ་ཡིན་གསུངས་རེད། དེ་ཚོ་སྡིག་ལ་དགའ་བ་ཡིན་གསུངས་ནས་འོ་དེ་འདྲའི་གསུངས་པ་ཅིག་དེ་རེད། ད་བདེན་པ་རེད། ང་རང་ཚོ་གི་གཅིག་གི་མི་ལ་གཞན་ལ་ཕར་མཛུབ་བཙུགས་དགོས་ཡོད་མ་རེད། ཐོས་པ་སུ་ཆེ་ང་རྒྱལ་ཆེ་ཟེར་མཁན་དེ་ངོ་མ་རེད་ཅིག་ང་རང་ཚོ་གི་གཅིག་བཤད་གྲྭ་འདྲ་བོ་ཅིག་ནི་ཐོག་མར་ཡར་འཛུལ་འགྲོ་དུས་ཙ་ནས་བཤད་གྲྭ་ནང་ཨེ་ཚུད་མི་ཚུད་བསམ་པའི་གི་འཛུལ་ཨེ་ཐུབ་མི་ཐུབ་བསམ་པའི་གི་སེམས་ནང་སྲིད། ད་ལོ་བཤད་གྲྭ་དང་སློབ་གྲྭའི་ནང་ལོགས་ལ་ཡར་རེ་ཚུད་སོང་བསམ་པ་ཅིག་དགའ་འོང་དུས་སློབ་གྲྭ་འཛིན་གྲྭ་དང་པོ་འདྲ་བོ་བཤད་གྲྭའི་འཛིན་གྲྭ་དང་པོ་འགྲོ་སྐབས་དེ་དུས་ཐམས་ཅད་མཐོང་ཚད་ཐམས་ཅད་ལ་ཕྱག་འདྲ་ཕུལ་དགོས་ཅིག་བྱས། དད་པ་འདྲ་བྱེད་དགོས་ཅིག་བྱས། སྐྱབས་འགྲོ་འདྲ་བརྗོད་དགོས་ཅིག་བྱས། དཔེ་མ་སྲིད་ཉམ་ཆུང་ཡོད་རེད། དངོས་གནས་རེད། ད་དེ་ཅི་ནི་མི་ལ་མཛུབ་བཙུགས་དང་ཅི་མི་འདུག་རང་རང་སོ་སོ་ང་རང་དེ་འདྲ་ཡིན། དེ་གཞན་ལ་དེ་འདྲ་མཐོང་གི་ཡོད། དྲ་རོགས་གྲོང་ཁྱེར་ཐམས་ཅད་ཚང་མ་དེ་འདྲ་རེད། དེ་ཡིན་ན་དེའི་སྟེང་དུ་འཛིན་གྲྭ་དང་པོའི་ཡིག་ཚད་དེ་བཏང་། གཉིས་པ་ཡིག་ཚད་དེ་བཏང་། གསུམ་པ་ཡིག་ཚད་འདྲ་བཏང་འོང་དུས་དོན་ནི་དེ་འཛིན་གྲྭ་གསུམ་པའི་སློབ་ཚན་དེ་ཏོག་ཙམ་སེམས་ལ་ཞུགས། གཉིས་པའི་སློབ་ཚན་དེ་ཞུགས། གསུམ་པའི་སློབ་ཚན་ཐམས་ཅད་ཏོག་ཙམ་བརྒྱ་ཆ་100་དེ་ཞུགས་ཐུབ་ཡོད་མ་རེད། དེ་བརྒྱ་ཆ་10་རེ་ཚ་15་ཚ་20 30 ད་50 60 ག་རེ་ཞུགས་ཀྱི་ཡོད་ན་རང་གི་རྣོ་དཔྱོད་རིག་པ་དང་ལྡན་པ་ཅན་གྱི་སེམས་ནང་ལ་ཞུགས་འདུག་དེ་དེ་གི་གདན་འདྲ་ཅིག་ཞུགས་ནས་དེ་ནས་ཀྱི་མགོ་འཕང་མཐོ་རུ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 ་འདྲ་ཅིག་སྐྱེ་རུ་དཔེ་མ་སྲིད་སྲ་མོ་མ་འདྲ་ཅིག་ཆགས་ནས། དེ་ནས་མཐོང་ཚད་ཐམས་ཅད་ཚང་མ་ང་རང་འདྲ་ཅིག་ཡིན་སྣང་ཤར། འོ་མཐོ་གོང་མའི་གསེར་ཁྲི་སྟེང་ལ་འདུག་མཁན་ཐམས་ཅད་ང་རང་འདྲ་ཅིག་ཡིན་སྣང་ཤར་མཁན་འདྲ་ཅིག་སུ་འདྲ་ཅིག་འདི་ཆེན་པོ་འགྱུར་པ་བཟང་པོ་དང་བཀའ་དྲིན་ཆེན་དྲིན་ཆེན་ཅིག་ཐོབ་སོང་ན་ད་ང་རང་འདྲ་ཅིག་ཡིན་སྣང་ཤར་རྒྱུ་དེ་ནི་སྲ་མོ་སྲ་མོ་ཅིག་དེ་དུས་ཆགས་འོང་གི་རེད། དེ་ཉམས་མྱོང་གི་ཐོག་ནས་སྐད་ཆ་རེད། ང་ཚོ་ཉམས་མྱོང་དེ་འདྲ་ཡོད། དེ་ནས་ཡང་དེའི་སྟེང་དུ་ལ་འཛིན་གྲྭ་བཞི་པ་གི་སློབ་ཚན་ཞུགས། ལྔ་པ་གི་སློབ་ཚན། དྲུག་པ་བདུན་པ་ཚར། ད་བརྒྱད་པ་དགུ་པ་མཐར་ཕྱིན་རེད་ཚར་དུས་དེ་ནས་ཅི་སྐད་དེ་ཅིག་མཐོ་འགྲོ་དུས་གང་ལ་ཡ་གི་ནས་གཟུགས་པོའི་ནང་ནས་ཚིགས་ཀ་ཡོད་ཚད་ཐམས་ཅད་རྩ་ནས་མར་འགུལ་སྐྱོད་གཏོང་རྒྱུ་མེད་མི་རེད། དེ་ནས་སྐད་དེ་མར་འགུལ་རྒྱུ་མེད་མི་རེད་ཚར་རེད། ཁོ་ཡ་གི་གཟའ་འདྲ་ཅིག་ཕོག་ནས་སྐད་གཟའ་ཕོག་ནས་ཡ་བུད་ཚར་རེད། རྦད་དེ་ཁོ་རང་སུ་གཅིག་ལ་ཡང་དད་པ་ཡོད་མ་རེད། དེ་ནས་བཤད་པ་ཞིག་རེད། ཡ་གི་གསེར་ཁྲི་སྟེང་དུ་མན་ཆོད་ཐམས་ཅད་མ་གི་མ་ན་རང་ལ་ཡན་ཆོད་ཐམས་ཅད་ཚང་མ་ཐམས་ཅད་མ་རེད་རྐྱང་རྐྱང་ཟེར་ནས། ཁོ་གི་ཤེས་གི་མི་འདུག་འདི་འདྲ་རེད་ད་ཟེར་ནས། ཁོ་གི་འཇོན་གི་མི་འདུག་འདི་འདྲ་རེད་ད། ཁོའི་ལས་སྟངས་རིག་གི་མི་འདུག་ཨེ་འདྲ་རེད་ད་ཟེར་གྱི་ནས། དེ་ནས་འཇིག་རྟེན་ཐམས་ཅད་ཀྱི་དཔོན་པོ་ཞིག་འཇིག་རྟེན་ཐམས་ཅད་ཀྱི་དགེ་རྒན་འདྲ་ཞིག་འགྲོ་འདུག་གི་རེད། ཁོ་རང་ཁོ་རང་ནི་རང་གི་དགེ་རྒན་ནི་རང་བྱེད་ཐུབ་གི་མ་རེད། རང་གི་དཔོན་པོ་ནི་རང་བྱེད་ཐུབ་གི་མ་རེད། ཤེས་གི་ཡ་མ་རེད། དེ་ཐམས་ཅད་ཚང་མའི་དཔོན་པོ་ཡིན་སྣང་ཁ་དེ་ནས་འགྲོ་བསྡད་གི་རེད། ང་གི་ཁྱེད་ཀྱིས་ཤེས། དེ་ཡིན་དུས་ཙང་ནི་དེ་ཆོས་ལོག་ལམ་དུ་འགྲོ་ཟེར་ནས་ཅིག་འཛིན་གྲྭ་དགུ་གི་སློབ་ཚན་ཐམས་ཅད་སྦྱོང་གི་ཡོད་ན་དམ་པའི་ཆོས་རྐྱང་རྐྱང་རེད། དམ་པའི་ཆོས་དེ་ལོག་པའི་ལམ་དུ་སྣོད་ཀྱི་རང་གི་སེམས་ནང་ལ་བླུགས་འོང་དུས། སེམས་དེ་དེ་སྟེང་དུ་ཅིག་གར་ཟེར་གི་གོང་ནས་ཞུས་པ་ནང་གི་ཆོས་སྦྱོང་ཚད་ཐམས་ཅད་ཆོས་ཀྱི་ཡོན་ཏན་དེ་དང་མི་ལྡན། དེ་ཆོས་དེ་ཕྱིན་ཅི་ལོག་ཏུ་ཅིག་བེད་སྤྱོད་གཏོང་བཞག་དུས་ཙང་དེ་ནི་རང་རྒྱུད་ལ་ཡོད་པའི་ཉོན་མོངས་ཐམས་ཅད་ཕར་སྤོང་བྱེད་དུ་མར་ཁ་དྲི་ཟས་ཀྱི་རྒྱུ་རུ་འགྲོ་རྒྱུ་ཕར་བཞག་ནས། ཤེས་ཚད་ཐམས་ཅད་སྦྱོང་མྱོང་ཚད་ ཕར་བཤད་མྱོང་ཚད་ཚུར་ཉན་མྱོང་ཚད་ཐམས་ཅད་ཚང་མ་གི་ང་རྒྱལ་ཉོན་མོངས་ང་རྒྱལ་གྱི་རྒྱུར་གྱུར། དེ་ནི་ཐོས་པ་སོ་སྐྱེ་ང་རྒྱལ་ཆེ་ཟེར་མཁན་དེ་ཆགས་འགྲོ་གི་རེད། དེ་ནས་ཡ་དེའི་སྟེང་དུ་ད་རུང་ལ་སློབ་དཔོན་འདྲ་ཤོག་དཔོན་འདྲ་གི་མིང་རག་སློབ་དཔོན་འདྲ་དང་གཅིག་དཔེ་ཆ་མར་ཁྲིད་མཁན་གྱི་དགེ་རྒན་གྱི་མིང་འདྲ་ཅིག་རག་དེ་འདྲའི་ཅིག་གི་ཆགས་འོང་དུས་ཙང་ནས་ད་བཤད་རྒྱུ་ངོ་མ་དེ་རང་གིས་ཅིག་ཤེས་ཀྱི་ཡོད་རེད། ལྡེབ་མ་100་སྐོར་ཙམ་ཡོད་མཁན་ལྡེབ་མ་200་རག་ཙམ་ཡོད་མཁན་ཙམ་དུ་ཚིག་འགྲེལ་འདྲ་ཕོག་གི་ཡོད་རེད། ད་ཤེས་ཆེ་ན་དེ་རེད། དེ་མ་གཏོགས་ཁྱོད་བོད་ཀྱི་ད་རུང་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་སྒྲོ་འདོགས་ཆོད་པ་ཐག་ཆོད་པའི་གི་སྒྲོ་འདོགས་ཆོད་པའི་ཤེས་རབ་ངོ་མ་བསམ་བྱུང་ཤེས་རབ་ཚད་ལྡན་ཅིག་ནི་ཨེ་ཡོད་བརྒྱ་ཆ་རེད། མི་ཡོད་སྟོང་ཆ་རེད། ད་རུང་ལ་ཡང་བལྟ་རྒྱུ་རེད། སྒོམ་པའི་ཡོན་ཏན་དང་ག་ག་སྒོམ་པ་ཉམས་རྒྱུ་ཟེར་མཁན་དེ་ད་རུང་ལ་ཡང་ཚེ་ཕྱི་མའི་གི་ཕ་རོལ་རེད། ཚེ་འདི་ཉིད་ཐོག་ལ་བྱུང་རྒྱུ་ཨེ་ཡོད་ད་རུང་བརྒྱ་ཆ་རེད། མི་ཡོད་སྟོང་ཆ་རེད། དེ་ཡིན་ན་ཡང་། ད་གོང་ནས་ཞུས་པ་ནང་གི་མཐོ་རྒྱལ་པོ་གསེར་ཁྲི་ཅན་མན་ཆོད་གཏོང་དེ་ཡོད་ཚད་ཐམས་ཅད་ཤཱཀྱའི་རྣམ་པ་གི་ཁ་ནང་ཐམས་ཅད་ཚང་མ་ཐམས་ཅད་ལ་བརྟག་དཔྱད་གཏོང་ཐུབ་མི་ཅན་དགེ་རྒན་བྱེད་ཐུབ་མི་ཅན་དེ་འདྲ་ཆགས་ཚར་རེད། དེ་ནི་འོ་དེ་ལྟ་བུ་ཅན་གྱི་འདི་ཡོད་ཚད་ཐམས་ཅད་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དུ་མ་སོང་པ་ཉོན་མོངས་ང་རྒྱལ་འཕེལ་བྱེད་ཀྱི་གཉེན་པོར་ཚུད་སོང་། ད་དེ་ལ་ཅིག་ཆོས་དང་བློ་སེམས་ཁ་བྲལ་ཟེར་མཁན་དང་རང་སེམས་ཆོས་ལ་མ་འདྲེས་པ་ཟེར་མཁན་དེ་རེད། ཆོས་དང་རང་སེམས་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ཟེར་མཁན་དེ་གི་ཉམས་མྱོང་ཏིལ་འབྲུ་ཙམ་ཡང་མ་སོང་པ་རེད། རང་སེམས་ལ་ཁ་ཁ་རེད། ཆོས་ལུང་པ་སོ་སོ་རེད། གྲོལ་བྱ་གྲོལ་བྱེད་གཉིས་པོ་ཆོས་དང་སེམས་རྒྱུད་གཉིས་པོ་འབྲེལ་བ་རྩ་ནས་མི་འགྲུབ་ཚར་དུས་དེ་ནི་ཁོང་གཉིས་ལ་ཁ་ཁ་ལུང་པ་སོ་སོ་རེད། དེ་ནི་ང་གཉེན་པོ་ཉོན་མོངས་ཀྱི་གཉེན་པོ་ཤ་སྟག་རེད། དེ་རེད། ད་དེ་འདྲའི་གསུངས་པ་ལས་དུ་མ་བྱུང་ན་བཤད་གྲྭ་དེ་ལ་མ་འཛིན་ན་སློབ་གྲྭ་དེ་ལ་མ་འཛིན་ན་ནི་ཡག་ཆེ་རྒྱུ་ཅན་རེད། གང་ཟེར་ན་ཉོན་མོངས་ཆེན་པོ་དེ་འདྲའི་ཅིག་ང་རྒྱལ་མཐོན་པོ་དེ་འདྲའི་ཅིག་ཡོད་མ་རེད་བ། དེ་འདི་ཐོས་པ་སོ་སྐྱེ་ང་རྒྱལ་ཆེ་སོང་རེད། སྒོམ་པ་སོ་སོ་ཟས་ནོར་སོ་སོ་རེད། དཔེ་དེ་ནང་གི་རེད། ཡང་བླ་མ་གྲྭ་པ་ཁ་ཤས་ཡོད་རེད། སྒོམ་རྒྱག་དགོས་རེད། སྒོམ་རྒྱག་དགོས་རེད། སྒྲུབ་གྲྭ་སྒྲུབ་ཁང་ནང་ལ་བསྡད་ནས་ཨོ་ལོ་རང་གཅིག་སྒྲུབ་འོང་དུས་གང་ལ་ལོ་10་ལ་འཛིན་ཚར་རེད། བརྒྱད་ལ་འཛིན་ཚར་རེད། གསུམ་ལ་འཛིན་ཚར་རེད། 20་ལ་འཛིན་ཚར་རེད། ཁོ་བླ་མ་རེད། ཁོ་ཆོས་པ་རེད་ཟེར་གི་རེད། ཡིན་ན་ཡང་ཤ་སུན་ཆེ་ད་ཡིན་ཆོག་ཅིག་ཡ་ཤ་སུན་ཆེ་ཕ་སུ་པ་ན་ཤི་ཤི་ཞིག་ཅི་ལྟ་ལས་གི་འདུག་ལས་སྟངས་འགྲོ་སྟངས་སྤྱོད་སྟངས་ཅི་ལྟ་འོང་གི་ན་དེ་བཟང་བཟང་གི་ཚད་ཐམས་ཅད་དེ་དེ་སྒྲུབ་དགོས་གི་རེད། འོ་ཡ། ད་ཟེར་ཉིད་དང་ལྡན་འདྲ་མེད་དེ་དེ་ནི་དེ་སོགས་ཐམས་ཅད་ག་རེ་ཅིག་བལྟ་འདུག་ཀྱི་ནི་རྐུན་མ་ཇག་པ་ཐམས་ཅད་ནི་དེ་སོགས་ཐམས་ཅད་དང་འབྲེལ་བ་རེད་དུ་ཡོད། འོ་ཡ་ཡ་གི་ནི་སྐུ་འདྲ་བརླག་ཚར་འདུག་མ་མ་གི་ནི་གསེར་སྐུ་བརླག་འདུག་ལི་མ་བརླག་འདུག་ཅི་ཞིག་བརླག་འདུག་སྒྱུ་རྩལ་བརླག་འདུག་ཟེར་དུས་དེ་སུ་དང་འབྲེལ་བ་འདུག་ཅིག་བལྟ་འོང་དུས་གང་ལ་མི་སེར་གང་ལ་སྒོམ་རྒྱག་ལྡན་གྱི་དེ་སོགས་ཐམས་ཅད་དང་འབྲེལ་བ་འདྲ་ཆགས་བསྡད་ཡོད་རེད། དེ་ག་རེ་ཡིན་ན་གང་ཞིག་ད་དེ། ད་ག་རེ་བྱས་འདི་ལྟ་ཅི་བཟང་བཟང་གི་ཟེར་དེ་སོགས་བསྡད་རེད། ཡ་གིར་ཤི་རྒྱུ་རྩ་ནས་མེད་སྣང་ཤར་རྒྱུ་འདྲ་བོ་བྱས། དེ་འདི་སྒོམ་པ་སོ་སྐྱེ་ཉོན་མོངས་ཆེ་གསུངས་བཞག་པ་དེ་རེད། དེ་ཀྱང་ད་ཁྱོད་ཀྱི་ཅིག་བསྙེན་པ་དུང་ཕྱུར་བ་ཚར་ཡོད་རྒྱུ་རེད། བྱེ་བ་ཡང་ཚར་ཡོད་རྒྱུ་རེད། ལོ་གྲངས་མང་པོ་ཅིག་སྒོ་བསྡམས་པ་རེད་དེ། ཕྱི་གི་ཁང་སྒོ་བསྡམས་ཡོད་རེད་དེ། ནང་གི་ལུས་ཀྱི་སྒོ་བསྡམས་ཡོད་མ་རེད། ངག་གི་སྒོ་བསྡམས་ཡོད་མ་རེད། སེམས་ཀྱི་སྒོ་བསྡམས་རྒྱུ་ཐམས་ཅད་བསྡམས་ཡོད་མ་རེད། ཕྱི་ལོགས་རྐུན་མ་ཐམས་ཅད་དང་མཉམ་རྒྱུག་རེད། རང་གི་སེམས་ལུས་ངག་ཡིད་གསུམ་ཀ་ཐམས་ཅད་ཇག་པ་ཐམས་ཅད་དང་མཉམ་རྒྱུག་ཞིག་རྐུན་མ་ཐམས་ཅད་མཉམ་རྒྱུག་ཞིག་ལས་ཀ་ཐམས་ཅད་ཀྱི་ཕུག་པོ་འདྲ་པོ་དེ་གཞི་རྩ་དགའ་མཁན་གྱི་གཙོ་བོ་འདྲ་པོ་ཇག་དཔོན་རེད་དེ་མེད་ན་རྐུ་དཔོན་རེད་དེ་མེད་ན་བླ་མ་དཀོན་མཆོག་རེད་མ་གཏོགས་ཇག་པ་ཐམས་ཅད་མཉམ་འགྲོ་ཞིག་རང་གི་ལུས་ངག་ཡིད་གསུམ་དེ་སོགས་མཉམ་འགྲོ་ཞིག་འགྲོ་འདུག་གི་རེད། དེ་འདི་གསོག་རྒྱུ་ཐམས་ཅད་དེ་རྒྱུ་ནོར་གསོག་པ་གི་དོན་དུ་གཅིག་པོ་རེད་དེ། དེ་ལྟ་བུ་སོང་ན། ཕྱི་ཁོག་སྒོ་བསྡམས་པ་ལས་ཀྱང་མ་བསྡམས་པའི་དགའ་རྒྱུ་ཅན་གྱི་ནང་གི་ལུས་ངག་ཡིད་གསུམ་གྱི་སྒོ་དེ་བསྡམས་མི་ཐུབ་ཙང་ནི་ཕྱི་གི་ཁོག་སྒོ་དེ་བསྡམས་ན་འདྲ་མ་བསྡམས་འདྲ་ན་དེ་འདུག་ཅིག་དེ་འཇིག་རྟེན་ཐ་མལ་པ་ལས་སྡུག་ཙམ་གྱིས་འོ་དེ་འདྲའི་གི་གནད་འགག་ཆགས་མི་འགྲོ་བའི་གི་ངེས་པ་མེད་པ་དང་དེ་འདྲའི་ཆགས་ཚང་གི་གང་ཟག་མི་ཉུང་པ་ཡོད་བསྡད་པ་ཅན་གྱི་དེ་འདྲ་དུ་སོང་ཨེ་འདུག་མི་འདུག་དེ་ད་རང་ལ་རང་གི་རང་ཤེས་བྱེད་རྒྱུ་མ་གཏོགས་གཞན་སུ་གི་ཤེས་བྱེད་གི་མ་རེད་བ། དེ་འདི་རང་གི་རང་ལ་ཡག་པོ་ལྟ་རྒྱུ་ཅན་དེ། ཅེས་ཐོས་བསམ་པའི་གི་གང་ཟག་བཤད་གྲྭ་པ་ཡིན་ན་འདྲ། སྒོམ་སྒྲུབ་པའི་གི་གང་ཟག་སྒྲུབ་གྲྭ་བ་ཡིན་ན་འདྲ། རང་སེམས་རང་ལ་བརྟག་དཔྱད་གཏོང་རྒྱུ་དེ་ཧ་ལས་པའི་གི་གལ་ཆེན་པོ་ངོ་མ་ད། ད་གདམས་ངག་གི་མཆོག་ཏུ་གྱུར་པ་ནི་ག་ཚོད་མཚང་ཐོག་ལ་རྒོལ་བ་ཟེར་མཁན་དེ་རང་མཚང་གི་སྟེང་དུ་ལ་རྒོལ་ཐུབ་མཁན་ཅིག་བྱུང་ན་དེ་དམ་པའི་ཆོས་རེད། རང་མཚང་འབྲུ་ཞིག་དེ་ཡོངས་སུ་རྒོལ་ཐུབ་མཁན་དེ་རྩ་མེད་གཙང་དག་བྱེད་མཁན་དེ་སྒོམ་པའི་གང་ཟག་ངོ་མ་དེ་རེད། སྒོམ་པ་ཉམས་མྱོང་ཅན་དུ་ཟས་ཚད་ཟོས་སྨན་ཟོས་པ་ནད་ལ་མཚུངས་པ་ལྟ་བུ་ཅན་གྱི་ཆོས་ཞུགས་ཚད་དེ་ནི་གནད་ཐོག་ལ་སྨན་རྒྱག་རྒྱུ་ཅན་འོ་ད་དེ་རེད། དེ་ལྟ་བུ་ཤེས་ཨེ་འདུག་མི་འདུག་དེ་རང་འགན་དེ་རང་གི་ཁུར་ནས་རང་གི་དེ་དག་རང་གིས་རང་ལ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་ཡིན་ས་རེད། དབེན་པ་སོགས་དུ་འདུ་འཛི་མང་གསུངས་རེད། གནས་དབེན་པ་ལ་སུ་སོང་ཚད་ཐམས་ཅད་དྲན་རྒྱུ་དེ་སོགས་དགོས་ཆེ་གི་རེད། བྱེད་རྒྱུ་དེ་སོགས་འབད་ཆེ་གི་རེད། ལས་རྒྱུ་ནི་དེ་སོགས་འབད་ཆེ་གི་རེད་གསུངས་རེད། རང་ཡུལ་གང་པོ་ངོ་ཚ་ནས་མེད་གསུངས་རེད། རང་གི་ཕ་ཡུལ་སྤོང་གི་ཕ་ཡུལ་གར་ས་རྒྱབ་ཏུ་ཤོར་མི་ཡུལ་དོང་དོང་ལ་ང་ཆོས་པ་ཡིན་ཟེར་གི་རེད་དེ། ཕྱི་ལོགས་ཕུ་ན་སླེབས་ཚར་དུས་ཙ་ནས་དེ་ནི་ངོ་ཚ་འཛེམ་བག་མེད་པར་ལུས་ཀྱི་སྒོ་ནས་བྱ་བ་ངག་གི་སྤྱོད་པ་སེམས་ཀྱི་རྟོག་པ་ག་རེ་ཡིན་ཚད་ཐམས་ཅད་སྐྱིད་སྡུག་གང་ངེས་ཐམས་ཅད་ལས་འོ་འདྲ་ལྡན་གྱི་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཚོ་ཆོས་དྲུག་གསུང་རྒྱུ། ཆོས་དྲུག་གོ་ཟེར་མཁན་དེ། ཆོས་དྲུག་གོ་ཟེར་མཁན་ད་དེ་རེད། ད་དེ་ནི་སངས་རྒྱས་ཐམས་ཅད་སྐྲག་འདུག་ས་དེ་རེད། སྡིག་རྒན་གྱི་གང་ཟག་དེ་ལ། གདུལ་བྱ་སྡིག་རྒན་ལ་སངས་རྒྱས་ཐམས་ཅད་སྐྲག་གི་མ་རེད། དམ་པའི་ཆོས་ཡིན་ན་སྐྲག་གི་མ་རེད་དེ། ཆོས་དྲུག་གོ་གསུངས་པའི་གི་གདུལ་བྱ་དེ་ལ་སངས་རྒྱས་ཐམས་ཅད་སྐྲག་གི་རེད། ཁོ་འདུལ་ཐུབ་གི་མ་རེད། ཆོས་དྲུག་གོ་ཚར་བ་དེ་དམ་པའི་ཆོས་ཡིན་ནའང་འདུལ་ཐུབ་གི་མ་རེད། ཆོས་ཁོ་ཡང་སྐྲག་གི་རེད། དེ་ཡིན་ན་མཆོག་གསུམ་ཐམས་ཅད་དུ་རྒྱ་ཡོངས་སུ་འགལ་ཚར་བའི་ངུར་སྨྲིག་དགྲ་ཟླ་དེ་རེད། སངས་རྒྱས་ཀྱི་བསྟན་པ་རྩ་མེད་ཀྱི་བཟོ་མཁན་དེ་རེད།